བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་གཉིས་པ་དབོ་ཟླ་བའི་ཚེས་པ་18་དང་། ཕྱི་ལོ་2020་ལོའི་ཟླ་བ་4་པའི་ཚེས་པ་10། རེས་གཟའ་པ་སངས་ཉིན་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། བདུན་ཕྲག་འདིའི་ནང་གི་གལ་ཆེའི་གསར་འགྱུར་ཁག་ནི། དཔལ་ལྡན་སྲིད་སྐྱོང་མཆོག་གིས་དབྱིན་ཡུལ་གྱི་སྲིད་བློན་མཆོག་ཏོག་དབྱིབས་ནད་ཡམས་ལས་མགྱོགས་མྱུར་དྲག་སྐྱེད་ཡོང་བའི་སྨོན་འདུན་ཞུས་པ་དང་། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བོད་མི་སྤྱི་སྒེར་ཡོངས་ནས་ས་གནས་ཡུལ་མིའི་ངལ་སེལ་རོགས་སྐྱོར་ལས་གཞིའི་ནང་རྒྱབ་སྐྱོར་གང་ཐུབ་གནང་དགོས་པའི་འབོད་སྐུལ་གནང་བ། ཡོ་རོབ་སྤྱི་མཐུན་ཚོགས་པས་རྒྱ་ནག་གཞུང་ལ་བོད་ཀྱི་ཐུན་མོང་མ་ཡིན་པའི་བླ་སྤྲུལ་ངོས་འཛིན་ལམ་ལུགས་ལ་བརྩི་བཀུར་ཞུ་དགོས་སྐོར་གསུངས་གནང་བ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ལམ་སྟོན་ཚོགས་ཆུང་དུ་རྒྱ་ནག་བསྐོ་གཞག་བྱས་པར་བོད་མིའི་སྒྲིག་འཛུགས་ཀྱིས་སྐྱོན་བརྗོད་དྲག་པོ་གནང་བའི་སྐོར་སོགས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས། དབྱིན་ཡུལ་གྱི་སྲིད་བློན་སྐུ་ཞབས་བྷོ་རིས་ཇོན་སན་མཆོག་ལ་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན་ཞིག་ཕུལ་གནང་སྟེ། སྲིད་བློན་མཆོག་མགྱོགས་མྱུར་དྲག་སྐྱེད་ཡོང་བའི་སྨོན་འདུན་ཞུ་གནང་འདུག། དེ་ཡང་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་བྱུང་བའི་ཏོག་དབྱིབས་ནད་ཡམས་འདི་ཡིས། འཛམ་གླིང་ཁྱོན་ལ་དབུལ་ཕྱུག་དབྱེ་བ་མེད་པ། མགོ་དབུ་ཁྲིད་ནས་མཐར་མི་སེར་དཀྱུས་མ་ཕོ་མོ་དབྱེ་བ་མེད་པ། ཡུལ་ལུང་ས་མཚམས་དབྱེ་བ་མེད་པར་ཡོངས་ལ་དཀའ་ངལ་ཧ་ཅང་བཟོས་པ་དང་། དེའི་ཁྲོད་ཉིན་གྲངས་10་ཙམ་གྱི་སྔོན་ལ་དགུང་གྲངས་55་ལ་ཕེབས་པའི་དབྱིན་ཡུལ་གྱི་སྲིད་བློན་སྐུ་ཞབས་བྷོ་རིས་ཇོན་སན་མཆོག་ལ་ནད་ཡམས་འདིའི་ནད་རྟགས་ཐོན་ནས་ད་བར་དུ་སྨན་ཁང་དུ་སྨན་བཅོས་གནང་མུས་ཡིན་པ་རེད། ད་ལྟའི་ཆར་སྲིད་བློན་མཆོག་གི་སྐུ་ཁམས་གནས་སྟངས་ཡག་ཏུ་འགྲོ་བཞིན་ཡོད་སྐོར་འབྲེལ་ཡོད་མགྲིན་ཚབ་པས་གསུངས་གནང་འདུག། རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཏོག་དབྱིབས་ནད་ཡམས་སྔོན་འགོག་སླད། རྒྱ་གར་གཞུང་གིས་ཉེ་དུས་ཕྱི་ཟླ་3་པའི་ཚེས་པ་25་ནས་བཟུང་སྟེ། ཉིན་གྲངས་21་རིང་ལ་རྒྱལ་ཡོངས་ཐེམ་སྤང་བཀའ་རྒྱ་བཏང་གནང་བ་དང་། འདི་ལ་བརྟེན་ནས་མི་མང་ས་ཡ་མང་པོར་དཀའ་ངལ་འཕྲད་བཞིན་པ་མ་ཟད། ལྷག་པར་དུ་ཉིན་རེའི་གླ་ཆའི་ཡོང་འབབ་ལ་བརྟེན་ནས་འཚོ་བ་བརྟེན་བཞིན་པའི་ཡུལ་མི་ས་ཡ་མང་པོར་དཀའ་ངལ་ཧ་ཅང་གིས་འཕྲད་བཞིན་པའི་ཛ་དྲག་ཆེ་བའི་གནས་སྟངས་ལ་གདོང་ལེན་ཆེད་དུ་རྒྱ་གར་དབུས་ས་གཉིས་ཙམ་དུ་མ་ཟད། རྫོང་དང་གྲོང་རྡལ་ལས་ཁུངས་སོགས་ནས་ཀྱང་ངལ་སེལ་རོགས་སྐྱོབ་ལས་གཞི་ཚ་ཚ་འུར་འུར་ངང་ལ་སྤེལ་བཞིན་པ་རེད། དཀའ་ངལ་ཆེ་བའི་དུས་སྐབས་འདིར་བཙན་བྱོལ་བོད་མི་སྤྱི་དང་སྒེར། དགོན་སྡེ་གྲྭ་ཚང་ཚོགས་སྡེ་ཁག་སོགས་ནས་རང་ནུས་གང་ཐུབ་ཀྱིས་དངུལ་ཞལ་འདེབས་དང་ཉམ་ཐག་དབུལ་པོ་ཚོར་བཟའ་བཅའི་རིགས་སྦྱིན་གཏོང་གནང་བཞིན་པ་རེད་འདུག། དེ་ལྟར་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་རང་རེའི་བོད་མི་སྤྱི་སྒེར་ཡོངས་ནས་རང་ནུས་གང་ཐུབ་ཀྱིས་ཞལ་འདེབས་འབུལ་རྒྱུས་མཚོན་རོགས་རམ་ཞུ་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། རྒྱ་གར་ནང་ལ་མཚོན་ན་སྦིར་ཅོན་ཏ་རའི་གཞིས་ཆགས་དང་ཤི་ལོང་བོད་མི། མོན་གྷོ་འདོད་རྒུ་གླིང་གཞིས་ཆགས། ཕྱོགས་མཚུངས་དཔལ་ས་སྐྱའི་ཆོས་བརྒྱུད་ཀྱི་ཁྲི་འཛིན་རིན་པོ་ཆེ་གཙོ་བོར་གྱུར་པའི་བླ་ཆེན་རྣམ་པ་དང་འབྲེལ་ཡོད་ཆོས་སྒར་མཐོ་སློབ་ཁག་དང་། སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་གིས་དབུ་ཁྲིད་པའི་རྡོ་ལན་ཇིར་རྟེན་གཞི་བྱས་པའི་དཔལ་གཤེན་བསྟན་སྨན་རི་གླིང་དགོན་པ་དང་། ཀར་ནཱ་ཊ་ཀ་མངའ་སྡེའི་ནང་རྟེན་གཞི་བྱས་པའི་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་། འབྲས་སྤུངས་བློ་གསལ་གླིང་དང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དགོན་པ། འབྲི་གུང་བཀའ་བརྒྱུད་གཙུག་ལག་སློབ་གཉེར་ཁང་གི་འགན་འཛིན་ལྷན་ཚོགས་ཀྱི་དྲུང་ཆེ་མཁན་པོ་མཆོག་གིས་དབུས། གདན་ས་བྱང་ཆུབ་གླིང་གི་དབུ་འཛིན་དྲུང་ཡིག་རྣམ་པ། སྦིར་དཔལ་ཡུལ་ཆོས་འཁོར་གླིང་རྙིང་མ་དགོན་པ། རྡ་ས་གནས་ཆུང་གྲྭ་ཚང་སོགས་བཙན་བྱོལ་བོད་མིའི་གཞིས་ཆགས་ཆེ་ཆུང་ཁག་དང་། དགོན་སྡེ་གྲྭ་ཚང་སོགས་ནས་ཁྱབ་ཁོངས་རྒྱ་གར་ས་གནས་རྫོང་དང་། མངའ་སྡེ་སྤྱི་ཁྱབ་བློན་ཆེན་ལས་ཁུངས་ཀྱི་ངལ་སེལ་ཐེབས་རྩ་ཁག་ལ་ཞལ་འདེབས་གང་ཐུབ་ཅི་ཐུབ་ཀྱིས་ཕུལ་གནང་འདུག། ཡང་ཡོ་རོབ་གྲོས་ཚོགས་འཐུས་མི་ཁག་ཅིག་ནས་ཡོ་རོབ་སྤྱི་མཐུན་ཚོགས་པའི་ཕྱི་འབྲེལ་གཙོ་འཛིན་དང་། ཡོ་རོབ་ལྷན་ཚོགས་ཀྱི་ཚོགས་གཞོན་སྐུ་ཞབས་ཇོ་སེབ་བོ་རེལ་མཆོག་ལ་ཉེ་བའི་ཆར་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ཐད་ལ་ཐེ་བྱུས་བྱ་རྒྱུ་ཡིན་པའི་ཁ་གསལ་བཟོས་ཡོད་སྟབས། ཡོ་རོབ་སྤྱི་མཐུན་ཚོགས་པའི་ངོས་ནས་གནད་དོན་དེའི་སྐོར་ལངས་ཕྱོགས་ཅི་ཞིག་འཛིན་བཞིན་ཡོད་སྐོར་དྲི་བ་འདོན་གནང་ཡོད་པ་རེད། དྲི་བ་དེའི་ལན་དུ་སྐུ་ཞབས་ཇོ་སེབ་བོ་རེལ་མཆོག་གིས་ཡོ་རོབ་སྤྱི་མཐུན་ཚོགས་པའི་ངོས་ནས་གྲངས་ཉུང་མི་རིགས་ཁག་དང་། ལྷག་པར་དུ་བོད་དང་ཡུ་གུར་མི་རིགས་ཀྱི་ཆོས་དད་རང་དབང་དང་། འགྲོ་བ་མིའི་ཐོབ་ཐང་སོགས་ལ་ཐུགས་འཚབ་གནང་གི་ཡོད་སྐོར་གསུངས་གནང་བ་མ་ཟད། རྒྱ་ནག་གཞུང་ལ་གྲངས་ཉུང་མི་རིགས་ཁག་དང་ལྷག་པར་དུ་བོད་དང་ཡུ་གུར་མི་རིགས་ཀྱི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་སོགས་ལ་བརྩི་བཀུར་ཞུ་དགོས་པའི་སྐུལ་འདེད་གནང་བཞིན་ཡོད་སྐོར་གསུངས་པ་མ་ཟད། ཡོ་རོབ་མཐུན་ཚོགས་ནས་དེ་ལྟ་བུའི་ལངས་ཕྱོགས་གཞི་བཞག་ཐོག་ད་བར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་སྤྱི་ཚོགས་དང་རིག་གཞུང་བདེ་དོན་ཚོགས་ཆུང་། ད་ག་ནང་བཞིན་རྒྱ་ནག་གཞུང་གི་འགོ་ཁྲིད་ཐུག་སྐབས་བཅས་སུའང་གནད་དོན་དེའི་སྐོར་ལ་ཡང་ཡང་གླེང་སློང་གནང་བཞིན་ཡོད་པ་གསུངས་ཡོད་པ་རེད། ལྷག་པར་དུ་ཡོ་རོབ་སྤྱི་མཐུན་ཚོགས་པའི་ངོས་ནས་རྒྱ་ནག་གཞུང་གིས་བོད་ཀྱི་ནང་པའི་ཐུན་མོང་མ་ཡིན་པའི་ཡང་སྲིད་ངོས་འཛིན་ལམ་ལུགས་གཞིར་བཞག་ཐོག་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་ཡང་སྲིད་གནད་དོན་ཐད། བོད་ཀྱི་ཐུན་མོང་མ་ཡིན་པའི་བླ་སྤྲུལ་ངོས་འཛིན་ལམ་ལུགས་ལ་བརྩི་བཀུར་ཞུ་དགོས་པ་དང་། ཡོ་རོབ་སྤྱི་མཐུན་ཚོགས་པའི་ངོས་ནས་མུ་མཐུད་ནས་གནད་དོན་འདིའི་སྐོར་ལ་གླེང་སློང་གནང་རྒྱུ་ཡིན་པའི་བཀའ་ལན་གནང་འདུག། ཡང་ཉེ་ལམ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལམ་སྟོན་ཚོགས་ཆུང་གི་ཚོགས་མིའི་ཁོངས་སུ་རྒྱ་ནག་བསྐོ་གཞག་བྱས་ཡོད་པ་དང་། གནད་དོན་འདི་ལ་བོད་མིའི་སྒྲིག་འཛུགས་ནས་ཐུགས་འཚབ་ཤུགས་ཆེ་གནང་ཞིང་གསར་འགོད་གསལ་བསྒྲགས་སྤེལ་གནང་ཡོད་པ་རེད། འདིའི་ཐད་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་གསུངས་གསལ། ད་འདིའི་གནས་ཚུལ་འདི་ཏིས་ག་རེ་ཟེར་དགོས་རེད་ད། ཡིད་མུག་པོ་འདྲ་བོ་ཞིག་དང་ཏིས་འདི་རེད་བསམ་གྱི་འདུག། ག་རེ་ཟེར་ན་འགྲོ་བ་མིའི་ཐོབ་ཐང་ད་སྲུང་སྐྱོབ་བྱེད་ཡ་གི་ད་ནི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་འདི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་ད་གང་ལྟར་ཚན་པ་ཆགས་བསྡད་ཀྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡ། ད་འདིའི་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ཨ་ནི་ཡོངས་སུ་རྡོག་རོལ་བཏང་མཁན་གྱི་རྒྱལ་ཁབ་ཅིག་གི་སྐུ་ཚབ་ཅིག་སླེབས་པ་ཡིན་ན། འདི་ཉེན་ཚབས་དང་ཨ་ནི་འདི་ང་ཚོའི་སུ་གང་གི་བློ་ཡུལ་ལ་མ་ཤོང་བའི་གནས་ཚུལ་ཞིག་ཏུ་ཆགས་བསྡད་ཤག་ཅེས་འདི་ཞུ་ཡ་ཡིན། ད་འདིའི་ནང་ལ་ད་ལྟ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འདིའི་ཐོག་ནས་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་པའི་གནད་དོན་ཁག་17ལ་ཡ་ཨ་ནི་ཤུགས་རྐྱེན་སྤྲད་ཐུབ་ཡ་གི་ནུས་པ་ཡོད་བསྡད་པའི་གི་ད་ཚོགས་ཆུང་དུ་ཆགས་བསྡད་ཡོད་རེད། ཚོགས་ཆུང་འདིའི་གི་ད་ཚོགས་མི་ལྔ་ཡོད་པའི་དེ་ནས་ཡ་ཨ་ནི་ད་ལྟ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་པའི་གསར་འགོད་དང་མནར་གཅོད་རང་དབང་། ཆོས་དད་རང་དབང་། ད་ནང་བཞིན་གར་སོང་ཆ་མེད་ཀྱི་གནས་སུ་གྱུར་པའི་གི་གནས་སྟངས། ད་ནང་བཞིན་སྨྲ་བརྗོད་རང་དབང་། ཨ་ནི་དོན་མེད་ལ་ཡ་ཅིག་འཛིན་བཟུང་བྱས་པའི་གི་ད་འདི་འདྲའི་བཟོ་འདྲ་བའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གནས་ཚུལ་དང་འབྲེལ་བའི་གི་གནད་དོན་མང་པོ་ཅིག་ལ་ཡ་གང་ལྟར་དངོས་སུ་གནོན་ཤུགས་དངོས་སུ་ཡ་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་ཡ་གི་ད་གང་ལྟར་ཚོགས་ཆུང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་འདིའི་ཐོག་ནས་ཡ་དཔེར་ན་ད་ང་རང་ཚོ་བོད་རེད། ཡུ་གུར་རེད། ལྷོ་སོག་པོ་རེད། ད་ག་ནང་བཞིན་ཧོང་ཀོང་རེད། དེའི་ནང་ལ་ཡ་རྒྱ་མི་དང་ཐད་ཀར་རྒྱ་ནག་གཞུང་གིས་རེད་བ། རྒྱ་ནག་གཞུང་གིས་ཨ་ནི་མནར་གཅོད་འོག་ལ་ཡ་ད་གང་ལྟར་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་གནས་ཚུལ་ཨ་ནི་ད་ལོ་རྒྱུས་ནང་ལ་ད་བྱུང་དང་འབྱུང་བཞིན་པ་གི་གནས་ཚུལ་དུ་ཆགས་བསྡད་ཡོད་རེད། ཨ་ནི་འདི་ཙམ་དུ་མ་ཟད་ཨ་ནི་འཛམ་བུ་གླིང་རྒྱལ་ཁབ་གཞན་དག་གི་ནང་ལ་ཡ་ཨ་ནི་མི་རིགས་གཞན་དག་ནང་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བསྡད་མཁན་གྱི་ཨ་ནི་ཡང་གཞུང་དང་གཞུང་འཛིན་པ་དེ་ཚོ་ཡོད་པའི་དེ་གའི་དེ་ལ་ཡ་ཨ་ནི་འདི་ཅིག་གནོན་ཤུགས་སྤྲད་ཡ་དང་ཨ་ནི་འདི་རྩིས་མེད་བཏང་ཡ་གི་ཉེན་ཁ་ཡོད་རེད་ཟེར་བྱས་ནས་འདི་ཅིག་ཞུ་ཡ་ཡིན། ད་འདི་ཡིན་པ་ཡིན་ན་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་གདེང་འཇོག་ལ་ཡང་རེད་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་གདེང་འཇོག་ལ་ཡང་ཨ་ནི་དོ་ཕོག་འགྲོ་ཡ་གི་ཉེན་ཁ་ཡོད་པ་དང་ཨ་ནི་འདི་ཧ་ལམ་གཞི་འགྲུབ་པ་ཞིག་རེད་བསམ་གྱི་འདུག། བྱེད་དུས་ངས་ང་ཚོ་དེ་དབུས་བོད་མིའི་སྒྲིག་འཛུགས་ཐོག་ནས་ཡ་ཨ་ནི་ཉེ་ཆར་ང་ཚོ་གསར་འགོད་ལྷན་ཚོགས་ཤིག་ཏུ་གསར་འགོད་གསལ་བསྒྲགས་ཤིག་ཏུ་སྤེལ་གནང་ཡོད་རེད། ད་ག་ནང་བཞིན་ཉེ་བའི་ཆར་ལ་ཡ་ད་ལྟ་ཇི་ནི་ཝ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་ཞིབ་ཁང་གིས་ཨ་ནི་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་བཟོ་འདྲ་བོ་གང་ལྟར་འདུག་འདི་ལ་ཡང་ངོ་རྒོལ་ཡོད་པའི་རྣམ་པ་འདུག་བསྟན་གནང་ཤག། ད་ནང་བཞིན་ཨ་རིའི་གི་གྲོས་ཚོགས་གོང་མའི་གི་ཨ་ནི་འཐུས་མི་བདུན་ནས་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་གཙོ་མཆོག་ལ་ཡ་འདུག་ཕྱག་བྲིས་ཕུལ་བའི་འདུག་གནས་སྟངས་ཆགས་ཤག་ཅེས་འདི་ཞིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཐེ་ཝན་གྱི་ཕྱི་སྲིད་ལས་ཁུངས་ཐོག་ནས་ཡིན་ནའི་འདི་ཐོག་ལ་ཡ་ད་ག་འདྲ་ངོ་རྒོལ་གྱི་རྣམ་པ་འདྲ་ཞིག་འདུག་སྟོན་བཞག་ཟེར་བྱས། ཨ་ནི་དེ་རིང་འདི་གོ་སྐབས་འདི་བཟུང་བྱས་བྱས་ནས་ཡ་འཛམ་བུ་གླིང་འདི་ཡ་ཨ་ནི་གཞུང་རེད། མི་རིགས་ད་ང་ཚོ་ག་འདྲ་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་ཡ་ད་ག་འདྲ་བརྩི་སྲུང་བྱེད་བསྡད་མཁན་དང་དེ་ཡ་གལ་ཆེན་པོ་བརྩི་བསྡད་མཁན་གྱི་ཡོངས་རྫོགས་ལ་ཡ་ད་འདི་མཐའ་གཅིག་ཏུ་ངོ་རྒོལ་གྱི་རྣམ་པ་འདི་ཤུགས་ཆེན་པོ་བསྟན་དགོས་ཀྱི་རེད་བསམ་ངས་འབོད་སྐུལ་ངས་འདི་བསམ་པ་ཅིག་དང་ཨ་ནི་ད་ག་ནང་བཞིན་འབོད་སྐུལ་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ཐེངས་འདིར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལམ་སྟོན་ཚོགས་ཆུང་གི་ཚོགས་མིའི་ཁོངས་སུ་རྒྱལ་ཁབ་ལྔ་ཡོད་པ་དང་། རྒྱ་ནག་ནི་ཨེ་ཤི་ཡ་ཞི་བདེ་རྒྱ་མཚོའི་མངའ་ཁུལ་མཚོན་པ་དང་། ཚོགས་མིའི་ལས་ཡུན་ནི་ཕྱི་ལོ་2020ལོའི་ཟླ་བ་4པའི་ཚེས་4ནས་བཟུང་སྟེ། 2021ལོའི་ཕྱི་ཟླ་3པའི་ཚེས་པ་31བར་དུ་ལོ་གཅིག་གི་ལོ་ཡུན་དེ་ཡིན་པ་རེད། སྐུ་ཞབས་ཤིབ་རཱཇ་སིང་ཅོ་ཧན་མཆོག་སླར་ཡང་རྒྱ་གར་དབུས་མ་དྷྱ་པྲ་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་འོས་འདེམས་བྱུང་བར་བོད་མིའི་སྒྲིག་འཛུགས་ནས་འཚམས་འདྲི་ཞུས་གནང་འདུག། ཞིབ་ཕྲའི་གནས་ཚུལ་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཤིབ་རཱཇ་སིང་ཅོ་ཧན་མཆོག་སླར་ཡང་རྒྱ་གར་དབུས་མ་དྷྱ་པྲ་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་འོས་འདེམས་བྱུང་བར། བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་ནས་འཚམས་འདྲི་གནང་ཡོད་པ་རེད། འཚམས་འཕྲིན་ནང་སྐུ་ཞབས་ཁོང་གིས་མངའ་སྡེའི་ནང་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ལས་འགུལ་སྤེལ་བཞིན་པར་ཡི་རང་བསྔགས་བརྗོད་དང་། སྐུ་ཞབས་ཁོང་གི་ཉམས་མྱོང་དང་། འཇོན་ཐང་ལས། མི་མང་ལ་ཕན་ཐོགས་རླབས་ཆེན་འབྱུང་ངེས་ཡིན་པ་དང་། གཞན་ཡང་བོད་དོན་རྒྱབ་སྐྱོར་གནང་དང་གནང་མུས་ལ་ཐུགས་རྗེ་ཆེ་ཞུས་པ་དང་། འབྱུང་འགྱུར་ལས་དོན་མཐའ་དག་བཀྲ་ཤིས་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་གནང་ཡོད་པ་རེད། ཡང་འཛམ་གླིང་ས་ཕྱོགས་གང་སར་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་བྱུང་བའི་ཏོག་དབྱིབས་ནད་ཡམས་སྔོན་འགོག་སླད་ལས་དོན་ཤུགས་ཆེ་སྤེལ་དང་སྤེལ་མུས་ཡིན་པ་ལྟར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཀྱང་ལས་དོན་སྣ་མང་ཞིག་སྤེལ་བཞིན་པ་རེད། འདིའི་ཁྲོད་འཕྲོད་བསྟེན་ལས་ཁུངས་ནས་ཏོག་དབྱིབས་ནད་ཡམས་སྔོན་འགོག་ལས་དོན་དང་འབྲེལ་འབོད་སྐུལ་གསལ་བསྒྲགས་ཤིག་སྤེལ་འདུག་པ་དང་། ཞིབ་ཕྲའི་གནས་ཚུལ་གཤམ་ལ་གཟིགས་འབུལ་ཞུ་གི་ཡིན། ཟླ་བ་འདིའི་ཚེས་6་ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་འབོད་སྐུལ་གསལ་བསྒྲགས་སུ། བོད་མིའི་སྒྲིག་འཛུགས་ནས་འཕྲོད་བསྟེན་ལས་ཁུངས་བརྒྱུད་ནད་ཡམས་སྔོན་འགོག་སླད་ལས་གཞི་སྤེལ་དང་སྤེལ་མུས་ཡིན་ན་ཡང་། ཏོག་དབྱིབས་ནད་ཡམས་འདི་བཞིན་ཁྱབ་གདལ་དང་ཉེན་ཚབས་ཆེ་རུ་འགྲོ་བཞིན་ཡོད་སྟབས། རྒྱ་གར་དང་བལ་ཡུལ་ནང་གནས་སྡོད་བོད་རིགས་སྨན་པ་དང་སྨན་ཞབས། གཞན་ཡང་ལས་བྱེད་ཁ་ལོ་བ་བཅས་རང་རེའི་སྤྱི་ཚོགས་ནང་ཏོག་དབྱིབས་ནད་ཡམས་སྔོན་འགོག་སླད་དང་བླངས་ཞབས་ཞུ་གནང་འདོད་ཡོད་རིགས་ནས། ཁྱབ་ཁོངས་སོ་སོའི་འཕྲོད་བསྟེན་སྨན་ཁང་དུ་འབྲེལ་བ་གནང་སྐྱོང་ཡོང་བའི་གསལ་བསྒྲགས་ཤིག་སྤེལ་གནང་འདུག། འདིའི་ཐད་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་རྣམ་རྒྱལ་དགེ་འདུན་ལགས་ཀྱིས་འགྲེལ་བརྗོད་གནང་གསལ། དཔལ་ལྡན་བཀའ་ཤག་ནས་འཕྲོད་བསྟེན་ལས་ཁུངས་བརྒྱུད་རང་རེའི་སྤྱི་ཚོགས་ནང་ལ་ནད་ཡམས་སྔོན་འགོག་སླད་ལས་གཞི་སྤེལ་དང་སྤེལ་བཞིན་པ་རེད། ཡིན་ན་ཡང་ཉིན་རེ་ཉིན་རེ་ནས་ཉིན་རེ་བཞིན་ནད་ཡམས་འདི་ཁྱབ་གདལ་དང་ཉེན་ཚབས་ཆེ་རུ་འགྲོ་གི་ཡོད་པ་སོང་ཙང་། ང་ཚོའི་ཁ་རྒྱུན་ནང་ལ་ཡོད་པ་ལྟར། ཨ་ནི་རེ་བ་བཟང་ས་ནས་རྒྱབ་ཡ་དང་། ཨ་ནི་གྲ་སྒྲིག་སྡུག་ས་ནས་བྱེད་དགོས་ཡོད་དུས། ཨ་ནི་རྒྱ་གར་དང་བལ་ཡུལ་ནང་གནས་སྡོད་བོད་རིགས་སྨན་པ་དང་སྨན་ཞབས། གཞན་ཡང་སྨན་ལས། ཨ་ནི་ཁ་ལོ་བ་བཅས་ཨ་ནི་ཡོད་རིགས་རང་རང་སོ་སོའི་ཁྱབ་ཁོངས་ཀྱི་སྨན་ཁང་ཆེ་འབྲིང་ཆུང་གསུམ་ནང་ལ་དགོས་གལ་ལ་གཞིགས་པའི་གི་ཨ་ནི་དུས་ཐུང་དང་བླངས་ཞབས་ཞུ་གནང་འདོད་ཡོད་ན། ཨ་ནི་ང་ཚོའི་གཤམ་འོག་གི་ཁ་བྱང་ཐོག་ལ་ཨ་ནི་ཞལ་པར་ཨང་གྲངས་ཐོག་ལ་ཨ་ནི་འབྲེལ་བ་གནང་རོགས་བྱེད་ཟེར་ནས། ཨ་ནི་2020སྤྱི་ཟླ་4་པའི་ཚེས་6་ལ་ཨ་ནི་གསལ་བསྒྲགས་ཤིག་སྤེལ་ཡོད། ཨ་ནི་ད་ལྟ་བར་དུ་ཨ་ནི་འབྲེལ་བ་གནང་མཁན་དང་གློག་འཕྲིན་བརྒྱུད་ནས་འབྲེལ་བ་ཞུ་མཁན་ཨ་ནི་གང་མང་མང་བྱུང་སོང་། ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡང་ཏོག་དབྱིབས་ནད་ཡམས་རྐྱེན་པས་སློབ་གྲྭ་ཁག་སྒོ་བརྒྱབ་ནས་སློབ་མ་རྣམས་རང་རང་སོ་སོའི་ཕ་མ་དང་མཉམ་དུ་རང་ཁྱིམ་དུ་གནས་ཡོད་པའི་དུས་སྐབས་འདིར། སློབ་སྦྱོང་ལ་འཐུས་ཤོར་མི་འགྲོ་བའི་སླད་ཤེས་རིག་ལས་ཁུངས་ནས་ལས་རིམ་སྣ་ཚོགས་ཤིག་གོ་སྒྲིག་གནང་ཡོད་པ་རེད། གཤམ་ལ་གནས་ཚུལ་ཞིབ་ཕྲ་སྤྱན་འབུལ་ཞུ་གི་ཡིན། རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་ཡམས་རྐྱེན་པས་སློབ་གྲྭ་ཁག་སྒོ་བརྒྱབ་སྟེ། དེང་སྐབས་སློབ་མ་རྣམས་རང་ཁྱིམ་དུ་གནས་སྡོད་བྱེད་བཞིན་པའི་རིང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཟླ་བ་འདིའི་ཚེས་6་ཉིན། འཛིན་རིམ་དང་པོ་དང་བརྒྱད་པ་བར་གྱི་སློབ་མའི་རྩོམ་འབྲི་དང་དཔེ་ཀློག་ལས་རིམ་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སློབ་མའི་རྩོམ་འབྲི་དང་དཔེ་ཀློག་གི་ལས་རིམ་འདི་བཞིན་གོ་སྒྲིག་ཞུས་པའི་དམིགས་ཡུལ་ནི། སློབ་མ་རྣམས་རང་ཁྱིམ་དུ་གནས་སྡོད་བྱེད་ཡུན་རིང་། དུས་ཚོད་ཆུད་ཟོས་སུ་མི་འགྲོ་བ་དང་། ཉིན་རེའི་བྱེད་སྒོར་སྟངས་འཛིན་ཡོད་པ། སྐད་ཡིག་བཀོལ་སྤྱོད་དང་ཡར་རྒྱས་ལ་སྨན་པ། དེ་ནང་བཞིན་གཅིག་གྱུར་གྱི་ནང་སྦྱོང་དང་ལྟ་རྟོག་ཡོང་རྒྱུ་བཅས་ཀྱི་ཆེད་དུ་གོ་སྒྲིག་ཞུས་གནང་བ་ཞིག་རེད་འདུག། དེ་འབྲེལ་གཟེངས་རྟགས་དང་རྩོམ་ཡིག་དང་དཔེ་ཀློག་དྲན་ཐོ་བསྐུར་ཡུལ་སོགས། འདི་གའི་གཞུང་འབྲེལ་བོད་ཡིག་དྲ་རྒྱ་བོད.asia་དང་དབྱིན་ཡིག་དྲ་རྒྱ་tibet.net་ཐོག་ལ་གཟིགས་རྒྱུ་ཡོད། དུས་ཡུན་འདིའི་རིང་ཕ་མ་དང་སྤུན་མཆེད་རྣམས་ནས་ཕྲུ་གུར་རོགས་རམ་དང་སྐུལ་འདེད་གང་ཐུབ་གནང་བའི་འབོད་སྐུལ་ཞུས་གནང་འདུག། ཡང་ཟླ་བ་འདིའི་ཚེས་7་ཉིན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སློབ་གྲྭའི་འགན་འཛིན་རྣམ་པ་དང་དགེ་རྒན་ལྷན་རྒྱས་ལ་སློབ་གྲྭ་སྒོ་བརྒྱབ་པའི་དུས་སྐབས་བེད་སྤྱོད་གནད་སྨིན་གཏོང་ཐབས་ཀྱི་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་རེད། དེ་ནང་བཞིན་སློབ་གྲྭ་སྒོ་བརྒྱབ་པའི་དུས་སྐབས་འདིའི་རིང་དགེ་རྒན་རྣམ་པས་རང་ཉིད་ཀྱི་ཆེད་ལས་ཡར་རྒྱས་གཏོང་བ་དང་། དེང་དུས་ཀྱི་འཕྲུལ་རིག་བེད་སྤྱོད་བཏང་ནས་སློབ་མ་རྣམས་ཁྱིམ་དུ་སློབ་སྦྱོང་བྱེད་པར་རོགས་རམ་གང་ཐུབ་གནང་དགོས་པའི་ཤེས་རིག་ལས་ཁུངས་ནས་ལམ་སྟོན་ཕེབས་ཡོད་པ་རེད། འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དྲ་རྒྱའི་བརྒྱུད་ནས་ཀྱང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་འཛིན་གྲྭ་དྲུག་པ་དང་བདུན་པ། བརྒྱད་པ་བཅས་ཀྱི་སློབ་མ་ཚོར་དྲ་ཐོག་སློབ་ཁྲིད་གནང་རྒྱུའི་ལས་རིམ་ཞིག་ཀྱང་ཟླ་བ་འདིའི་ཚེས་7་ནས་འགོ་འཛུགས་གནང་ཡོད་པ་དང་། ཉིན་རེའི་སློབ་ཚན་དང་བརྗོད་གཞི་ཁག་དུས་ནས་དུས་སུ་བོད་ཀྱི་བརྙན་འཕྲིན་ངོ་དེབ་ཐོག་གསལ་བསྒྲགས་བྱ་བཞིན་ཡོད་པས། དེ་དོན་ཚང་མས་ཐུགས་འཇགས་གནང་རོགས་གནང་། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།